རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཚང་མ་ལོ་བདེ་བོ་ཡིན་པའི་རེ་བ་བྱེད་ཀྱི་ཡོད། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ཞུས་ན། ཨ་ནི་ད་2023ལོ་གི་ཨ་ནི་ང་ཚོ་ཡང་མི་ཚང་གི་ད་ལོ་གསར་གྱི་ཁ་ཟས་དེ་རྒྱག་ཡ་ཡིན། འོན་ཏེ་ཡིན་དུས་ཨ་ནི་ཞོགས་ཀས་ཆུ་ཚོད་5པ་ནས་ཡར་ལངས་བྱས། ཨ་ནི་6དང་ཕྱེད་ཀ་བར་དུ་ཨ་ཊ་རྫས་ལ་འགོར་སོང་། ཨ་ནི་འདུག་བྱས་ནས་ད་ངས་འདིར་མར་བརྙན་ཐུང་ལེན་ཡོད་ར། ཨ་ནི་གཟིགས་གཟིགས་གནང་རོགས་གནང་། ད་ང་ཚོ་ད་ལྟ་ཨ་ཊ་ཚང་མ་བརྫིས་ཚར། ད་ད་ལྟ་དེ་ནས་ཨ་ནི་འདུག་བྱས་ནས་རྒྱག་ཡ་འགོ་བཙུགས་ཡ་རེད། ལགས་སོ། ཨ་ནི་ཚང་མ་ལོ་བདེ་བོ་ཡིན་གྱི་རེད། ཨ་ནི་བརྙན་ཐུང་འདི་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཨ་ནི་ངེད་ཀྱི་ཁ་ལ་འོ་ད་ཡུ་ཊུབ་ནང་ལ་ཨ་ནི་ཚོགས་མི་གསར་པ་ཕེབས་ཡོད་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སེ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་པའི་རེ་བ་ཡོད། འདི་ཨམ་ཅོག་གི་ཨ་ཊ་རྒྱག་གི་ཡོད་རེད། ཅི་ནི་དགོང་དག་གི་གང་ས་རེད། ང་ཚོ་གི་ཅི་ནི་དང་དགོང་དག་གི་གང་རེད། ཨོ་ད་དེ་ཨམ་ཅོག་གི་ཆེད་དུ་པ་ཅིག་ཚར་སོང་། ད་དེ་ཉར་ནས་བཤད། ད་འོ་དེ་ཆུ་ཚོད་ག་ཚོད་ཉར་ཡ་རེད། ཆུ་ཚོད་ག་ཚོད་ཉར་ཡ་རེད། ཆུ་ཚོད་8པ་བར་དུ་ཉར་ཡ་རེད། 8པ་བར་དུ་ཉར་ཡ་རེད། ཨོ་དེ་འཛིན་སྐྱོང་ཐད་ལ་སྐམ་ལོས་ཀྱི་ཁྱད་པར་ཡོད། འགའ་ཤས་སྐམ་ཁྲག་ཡོད། འགའ་ཤས་བརླག་ཡོད། ད་དེ་ཨམ་ཅོག་གི་ཆེད་དུ་རེད། སྐམ་པ་དེ་རྗེས་ལ་རྒྱབ་བྱས་དེ་འདྲ་རེད། ཨ་ནི་འདི་རྗེས་ལ་ང་ཚོ་དེ་ལྷུག་རུག་གི་ཆེད་དུ་པགས་སྣུམ་རེད། ད་དེ་ང་ཚོ་ལྷུག་ལྷུག་ཆེད་དུ་རེད། ལྷུག་ལྷུག་ཡ་ད་སྤྲད་དེ་དང་། དེ་མིན་ལ་ཨ་ཇོ་བ་ས་ཨ་ཇོ་བ། ཨ་ཇོ་བ་ད་ད་ལས་ང་ཚོ་ལྷུག་ལྷུག་ཚོམ་འདྲ་བོ་འདྲ་བོ་ཇོ་རེད། འདི་ཆེ། འདི་བླུགས་ས། འདི་ཅི་བླུགས་ས་རེད། མ་ཊར་དང་། གར་ས་མ་ཊར་དེ་གའི་ནང་བླུགས་འདུག་སྣུམ་མང་དྲགས་མ་སོང་། སྣུམ་ག་ཚོད་བླུགས་ད་ལྟ་བཞི། ཨོ་བཞི། ད་རྗེས་མ་དེ་ལས་བཞི། དེ་མང་དྲགས་ན་ཁག་པོ་བྱེད་དགོས། ཉུང་དྲགས་ན་ཞིམ་པོ་ཡོད་མ། ང་ཚོ་འདྲེས་ཤག་བཞི། ཁོའི་ཁུ་སྐྱོ་དུ་སུ་འདྲེས་འདྲེས་ད་སོང་། འོ་དེ་བཞི། མང་། མང་དྲགས་མི་འདུག་འགྲིག་འདུག་འགྲིག་ང་ཧ་མ་སོང་། ཁྱོད་ཧ་གོ་དེ་བདེན་པ་ཡོད་རེད། འོ་དེ་བདེན་པ་གསུངས་སོང་། དེ་བདེན་པ་རེད། བདེན་པའི་ནང་ནས་བདེན་པ་རེད། བདེན་པའི་ནང་ནས་བདེན་པ། ཡ་ད་ཡིན་པ་ཆེ་ཞིག་ད་དེ་བཞིན་སྣུམ། ད་མ་བླུགས། སྣུམ་བླུགས་ཡ་མེད། ཨ་ལེ། ད་ཅི་ནི་བླུགས་ཡ་རེད་འདུག་ཡ་ད་དེ་ཅི་ནི་རེད། ཅི་ནི། ཅི་ནི་དེ་སྔར་ལོའི་ག་གམ་དགོས་མ་དགོས་རེད་སོ་སོ། གཅིག་བྱས། གཉིས་བྱས། ད་ཡིན་འགྲོ། ཅི་ནི་གསུམ། རྩམ་པ་དེ་ག་ལ་རེད་དེ། དེ་ག་ལ་ཆུ་ནང་ལ་ཚྭ་ཏིས་བླུགས། ཆུ་དྲོ་ལོ་མ་ལོ་རེད། ཨ་འུ་ཏིས་ཀོ། ཨ་ད་ཏིས་ཏིས་དེ་པ་ཧང་མ་སོང་དེ། ད་ཏིས་ད་ཐང་ཚོད་དེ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 ་གཏོང་མ་རེད། ད་ནི་ལྷ་ཡར་ད་ཡོད་དེ། ད་དེ་དེ་ཚང་མ་རེད། ཨོ། གཅིག་བྱས། གཉིས། ཆུ་དེ་དཀྲུག་དཀྲུག་ཡག་པོ་བཏང་འོ་ད་འུ། ཚ་བོ་རེད། གསུམ་བྱས། ཡ་བཞི། ད་དེ་ནེག་སི་ཨ་ར་ལག་མ་དེ་གི་ཚང་མ་ཨ་ཅི་པ་སུ་དེ་གོ། འདི་རུག་རུག་ཡིན་ས་རེད། རུག་རུག་ཆུ་གོང་དེ་འོ་དེ་ནས་བཏོན་ཆུ་དེ། འོ་དེ་འོ་དེ་སྐམ་པོ་དེ་དེ་ཡར་ལ་སྐམ་པོ་དེ། དེ་ནས་ལོ་ལེ་དེ་ནས་མཉམ་དུ། ད་ཁ་ཟས་ཀྱི་ཆེད་དུ་ཤིང་དེ་སྐྱེར་ཏེ། དེ་བས་ས་ནས་འགྲོ་རེད། ཞིམ་པོ་ཡོད་རེད་ཆེ། ཅ་ལག་རང་འདུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། ཨོ་ག་སུ་ཡོད། ཨོ་ད་དེ་ཐག་པ་རིང་པོ་རེད། ཐག་པ་རིང་པོ་དེ་ས་བདག་ལ་ད་གར་སོང་རེད། བགེགས་གཏོར་ཟེར་ནས་མི་འདུག་ཞལ་ཟས་ཟེར་ནས་མི་འདུག་འོང་། ས་བདག་གི་ཆེད་དུ་རེད། ད་ས་བདག་དང་ཀླུ་ལ་སོགས་པ། འོ་དེ་སྐད་ཀྱི་ཆེད་དུ་ད་གནོད་པ་མི་བཏང་ཡའི་ཆེད་དུ། ཁ་ཟས་རྒྱག་དུས་གནོད་པ་མ་ཡོང་ཆེད་དུ་ར། ད་དེ་འདྲ་འདྲ་མི་འདྲ་མང་པོ་བཟོ་དགོས་རེད། རུས་སྦལ་བཟོ་དགོས་རེད། གཅིག་བཟོ་གཉིས། ད་ས་ཆ་དེ་ལ་ཐག་པ་རིང་པོ་འབོལ་པོ་ཡོད་རེད་བ། དེ་ཡིན་དུས་ཐག་པ་རིང་པོ་གཅིག་གིས་གཟུགས་པོ་གཅིག་བཟོས། འོ་དེ་བྱས་ཨ་ནི། ད་བཟོ་ལྟ་ཡག་པོ་ཞེ་དྲག་བཟོས་ཤེས་ཀྱི་མི་འདུག་ད་དེ་འདྲ་དེ་འདྲ་ཞིག་ཡིན་གྱི་རེད་ད། ཡག་པོ་ཆགས་ཤག་ཡ་ཁོ་ད་ཁྱོད་ངས་ད་ཁྱོད་སྐྱིད་པོ་བྱེད། སྐྱིད་པོ་བྱེད། ད་ད་སྣུམ་ཚུགས་ཆ་མི་འདུག་ཚུར་ལས་མི་འདུག་ད། ཨོ་སོ་སོ། ཡག་པོ་ཆགས་ཤག་སྟེ། ཇ་གི། དཔེ་ཡག་པོ་ཆགས་སོང་། ཐང་དེ་ཡང་མི་ཚང་གི་ཁ་ཟས་དང་པོ། ཚང་མ་ཚང་ར་བླུག་བ། No, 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 not by you. You are not allowed to put this over there, okay? You are child. You are not, you just sit down. You know. What are you doing? What are this? དེ་དེབ་ཀྱི་འདུག And these two different, quite different, quite different shape, you know. I don't know why this. ཉབ་རེ་ཚོགས་སུ་ད་དེ། ཨ་མ་པུས་མོ་ཚ་སོང་། དཀོན་མཆོག་གསུམ། བཅོན་པ་ཡ་བ་བ་ལེམ་གི་འདུག་ཨོ་དེ་ལེམ་ར་དེ་པར་ཅི་ལི་འདུག་འོན་ཏེ། དེ་ཡག་པོ་ཆགས། དེ་དེ་ཆགས་རོགས། དེ་ཨ་ལོ་ཅན་ལ་ཚུགས་པོ་ཁ་ཚུར་ལོ་ཡ་ཞིབ་ཞིབ་ལོ། ཨ་རེ་ཡ་ཡ་ད་རང་མུ་མཐུན། ཨ་མི་ཚ་སུ་ཤི། ཡག་པོ་ཆགས་སོང་། དེ་ཡག་པོ་ཆགས་སོང་ཆེ། ད་ང་ཚོ་མི་ཆ་ཡོད་མ་རེད་དེ། ཁ་ཟས་རེ་རེ་རྒྱལ་རེ་ཤི། ད་ཁ་ཟས་ག་ཚོད་ཆགས་སོང་། 50་ད་ཆགས་ཆགས་ཆུ་ཚོད་2་ན། ཧོ་ལ། ཅི་ནང་ལ། ལ་སེ་ལ། མ་ཏ་མ་ཏ་མ་ཏ་སེ་ན་མ་གི་དུ། ཨོའི་མ་ཏ་མ་ཏ་ང་ལ་ཏ་གི་དུ། མ་ཏ་ཏ་གི་དུ། གི་དུ། ཕོ་ཕོ་གཞས་བཏང་ཡ་འདུག་ཨ། མ་ཤིན་ཏུ་བཏང་ཡ་འདུག་ཧང་སང་། བཅོན་པ་རེད། བཅོན་པ་ས་དེ་ཉིན་བདེ་བོ་འདུག་ནོར་ཤ་ཡོད་ཤི། ཁྱེད་ཁོ་ཁྱེད་རང་གཡུག་གི་འདུག་ཁྱེད་རང་སུས། འོ་འདུག་སུ་རྡོ་རྗེ་རེད། ཚང་མ་གི་དེ་བྱེད་དགོས་རེད། འོ་དེ་རེད། སྐྱེ་བ་ཁ་ཉག་ཉག་ཞིག་ལ་བཏང་དགོས་མི་འདུག་ས་ནས་སང་རང་། སྐྱེ་བ་28་སྐོར་ཨ་གོ། ཏ་གི་དུ། ད་ང་ཚོ་ཀི་ལོ་5་ལྷག་འདུག་ཨོ་ད་དེ། ཨོ་ད་ལེ་སོ་ཆེ་ཆུ་ཐག་ཆོད་ཀྱི་སྐབས་སུ་དང་པོ་རེད་ལེ། Oh yes, do by yourself, okay? Yeah, yes, yes. Tapchula. Oh. Oh my God, Tapchula, what you are? ཤིམ་ལ་ཁབ་སེ་རེད་ཆེ། Swimming on oil. Oh, you are swimming in the refined oil. Oh yes. འདི་ལྟ་ད་འདི་འདི། ཨ་ལོ་རྒྱུད་ཨ་ལོ་རྒྱུད། No, man, what are you doing, man? Oi, ཐབས་ཨ་ཡོ། ཚོད་མི་འདུག་ཨ་ད། ཚོད་མི་འདུག་འཕྲོག་མི་འདུག་འཕྲོག་མི་འདུག་ཁ་ཚེ། Oh, what are you doing, man? ཕ་གིར་མ་ཡོང་བ་ལ་མ་ཡོང་ཞིག་ཨེ་ད། ཚོད་མི་འདུག་ནི། ད་ང་ཚོ་ཨམ་ཅོག་གཞི་ནས་ཚར་སོང་ཆེ། ཨ་ཡོ་ད་ཉིན་གུང་ཁ་ལག་ཟ་ཡི་དང་པོ་ཏག་ཏག་ཟིན་སོང་། ད་དེ་ལ་སྟེ། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། དམ་བཅའ་ལ་བློ་གཏད་མ་བྱོས། ལང་ཚོ་ལ་རྩེད་མོ་མ་རྩེ། གང་བྱུང་རྩེ་བའི་ལམ། མི་ཐའི་མངར་མོ་མངར་མོ་མཆོད་ཆེ། ལགས་སེ་ཐུགས་རྗེ་གནང་། ད་ང་ཚོ་ཧྲུབ་ཧྲུབ་རྒྱག་འགོ་བཙུགས་ཀྱི་རེད། ཆུ་ཚོད་2་པ་ཟིན་ཚར་སོང་། རྔམ་སྤྱོད་ད་ནི་ཏག་ཏག་སྟོན་ས། ད་ཨམ་ཅོག་རྒྱག་ས་ད་དེ་རུག་རུག་དེ་ད་བྱས་ཡིན་པ། འདི་ནང་ལ། དཔེ་ཡག་པོ། ཁ་ཟས་རྒྱག་རོགས་རོགས་པ་ལ་གི་ལ། ལ་གི་ལ། ཨོ་ལ། ལྷུན་གྲུབ་ལ། ཁ་ཟས་རྒྱག་རོགས་རོགས་པ། ཁ་ཟས་ཞིམ་པོ་ཆགས་འདུག་ཆེ། Fresh fresh སོབ་སོ་སོབ་སོ། Yummy yummy ལ་གི་ཅིག་ཆེ། དང་ས་ཕིན་པོ་ཆུང་ཕིན་པོ་ཆུང་གི། ཆེ། ད་པ་སྟེ་མོ་དུ་ལ་གི་པོ་པོ་ཤེ་ཏུ་ད། དུས་རྒྱུན་ནི་ཆུ་ཚོད་ག་ཚོད་རེད། 6་པ་6་དང་ཕྱེད་བར་དུ་ལྷག་འདུག་ར། ད་རིང་ཆུ་ཚོད་5་པ་རེ་ཞིག་ཏག་ཏག་ཚར་སོང་། ད་ད་ལྟ་མཐའ་མ་དེ་ཐབ་ཀ་ལ་བཙུགས་བཞག་ཨ་ནི་དེ་ངས་ད་ལྟ་སྟོན་བ། ཨམ་ཅོག་དང་རུག་རུག་དེ། ཨམ་ཅོག་དེ་འདུག་ཨམ་ཅོག་དེ། འདི་ཨ་ཁུ་གི་དེ་མིང་ལ་བྱམས་བརྩེ་ལབ་དགོས་རེད་ས། ང་ཚོ་བོད་ལ་ཨ་ཁུ་ང་ཚོ་སྔོན་མ་བོད་ལ་སྐབས་སུ་དེ་རྒྱག་དགོས་རེད་ལ། བྱམས་བརྩེ་ལབ་དགོས་རེད་ས། དེ་དང་ཨ་ནི་ཧྲུབ་ཧྲུབ་དེ། དེ་ཞིམ་པོ་ཡོད་རེད་ཚེ། ད་དེ་ཡང་མི་ཚང་གི་ཁ་ཟས་རེད། ཞིམ་པོ་ཡོད་ཟེར་དེ་དེ་ཚོན་རྒྱུ། ཞིམ་པོ་ཡོད་རེད་ཆེ། དེ་ནང་ལ་ཚྭ་ཆེ་བ་ཡོད་རེད། མངར་མོ་ཡོད་རེད། གཉིས་ཀ་ཡོད་རེད། སང་ཅིག་ཅོ་ད་དེ་ཁ་ཟས་ཚར་ར། ད་ཅིག་གི། ད་ང་ཚོ་ད་རིང་གི་ཁ་ཟས་དེ་ཚར་སོང་ཆེ། ཨ་ནི་ཨ་ཁུ་ནི་གྲོ་ཉོས་ཏེ་བཞག་དེ་ལོ་གསར་གྱི་ཕྱེ་མ་ཆེད་དུ་ལ། ཨ་ཁུ་འདི་གྲོ་དེ་བརྔོས་ན་ག་ཡོད་ལ་ཡིན་པས། གྲོ་ཆེ་ཆེ་ཕྱེ་མ་ཕྱེ་མ་མཉམ་དུ་ལ། དེ་བརྔོས་ན་ག་རེ་ཡོད། ཡོང་ཆེ། ཕྱོགས་གཅིག་ལ་ཕྱེ་མ་ཆེ་ཕྱོགས་གཅིག་ལ་ད་འབྲས་དང་གྲོ་ནས་བྱེད་སྐོར་དེ་དངོས་གནས་བྱས་ན་ཡོད་བཞག་དགོས་ཡོད། འོ་དེ་ད་བརྔོས་པའི་ཐབས་བྲལ་ཆེ་བས་ཆ་ཚང་བརྔོས་ཐུབ་ཡོད་མ་རེད་བ། འོ་དེ་ཡིན་པའི་དེ་ཤེས་རེད་ད་གང་ལྟར། འདི་རེད་ཆེ་ད། ད་ངས་མི་ཤེས་པ་མ་རེད་དངོས་གནས་རེད། ཨ་ནི་གནམ་གཤིས་ནི་ཡག་པོ་སྟོན་སོང་། ཆར་པ་བབས་མ་སོང་། ཆར་པ་བབས་རོགས་བབས་རོགས་ཤིག་ཟེར་བབས་མ་སོང་། ང་ཚོ་ཏིར་པོལ་ཅིག་ག་རེམ་པ། དེ་རིང་ཁ་ཟས་ག་འདྲ་བྱུང་སོང་ཨ་ཁུ་ལོ་གསར་གྱི། ཨོ་ལོ་གསར་གྱི་ཞལ་ཏོག་དཔེ་ཡག་པོ་བྱུང་སོང་། ད་དེ་རིང་ཆར་པ་བབས་འགྲོ་བབས་འགྲོ་བྱས་ནས་ཆར་པ་ཡང་བབས་མ་སོང་། དེ་ནས་ལས་ཀ་བྱེད་མཁན་གྱི་སྐད་ཡག་ཐག་ཧུར་ཐག་པ་ཐག་བྱས། ཨ་ནི་དཔེ་ཡག་པོ་བྱུང་། ད་འདོད་པ་ཁེངས་སོང་། ཀི་ལོ་34། གྲོ་ཞིབ་ཀི་ལོ་34་གི་ཨམ་ཅོག་ད་དེ་ཁ་ཟས་རུག་རུག་བཟོས་ཡོད་ད་དེ་རིང་། ཨོ་དེ་འདྲ་བྱས་ད་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་དེ་གི་ཚང་མ་དྲག་ཤོས་ནང་ལོགས་ལ་བཏུམ་བྱས་ན་ནི། བྱུང་དང་མ་བྱུང་དེ་འདྲ་ཁ་ཟས་དེ་དེ་ཁོ་རང་ཁོ་རང་གད་མོ་ཤོར་ནས་དེ་ནི། ཅིའུ་ཝིའུ་ཝིའུ་ཝིའུ་ཟེར་དེ་དེ་ཁ་ལ་མ་ཚིག་གི་ཚར། ཨོ་དེ་འདྲ་རེད་ཤག་ཨོ་ལགས་སོ། ལགས་སོ། དེ་འདྲའི་ནང་བཏུམ་ར་ནི་ཡག་པོ་དེའི་དོ་རླུང་མ་འཛུལ་ར་རླུང་མ་ཤོར། ཨ་ནི་རྒྱུན་རིང་ང་དང་གོ་ད་དྲག་ཤོས་ནང་རླུང་བྱས་ན་ར་གོ། དྲག་ཤོས་ནང་རླུང་བྱས་ན། ཀི་ལོ་34་ནང་ནས་རྒྱབ་ནས་བློ་ལ་མ་འཕྲོད་པའི་འདི་འདི་མ་གཏོགས་ཐོན་ཡོད་མ་རེད། འདི་ག་ཚོད་རེད། འདི་རེད། འདི་ད་ལྟ་ཟ་ཡ་འདི་རེད་འོ། འོ་ཟ་ཡ་འདི་བློ་ལ་མ་འཕྲོད་ཟེར་ཟེར། འདི་མ་འདི་ནང་བཟོ་ལྟ་གང་ཅི་མ་བཅོས་ད། བློ་ལ་མ་འཕྲོད་ད་མི་འདུག་ད་འདྲེ་ད་འགྲིག་ཤག་དེ་ས་ཆེ་ཆུང་། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཙམ་ཡིན། ལོ་གསར་གྱི་ཁ་ཟས་འདི་ག་འདྲ་བྱུང་འདུག་ཨ་ནི་མཆན་ནང་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ག་ལེ་ག་ལེ་མཇལ་ཡོང་། ད་ཁྲོམ་ས་སྒོ་རྒྱག་ཚར་རེད། ད་བརྙན་ཐུང་རེ་མེད་རེ་མེད་བྱས་ནས་སླེབས་ཀྱི་རེད་ལབ་ནས་ཞུ་ཡས་ཡིན། ལགས་སོ། ཚང་མ་ལོ་ལྕགས་པོ་གནང་གོ། Bye bye. Subscribe གནང་རོགས་གནང་ངེད་ཀྱི་ཆེ་ནལ་ལ།